ཁོ་གཉིས་དང་པོ་བྲོ་ཅིག་འཁྲབ་ཚར་ཏེ་ཁོ་གཉིས་མཆོད་ཡོན་སྒང་བཞག་ཡོང་དུས་ཚང་མ་དོ་ཁུར་སླེབས་ཤོག་ཨ། ཡ། སྒྲ་སྒམ་ག་ནས་ཡིན། ཨོ་ཡ། དེ་ན་བཞག་ཆོག་ར་ཏོག་ཙམ་ཅིག་བཞག་ན་འགྲིག་གི་རེད་བ། ཨོ་ཡ་འདི་ན། ཡ་ཁོང་རྣམ་གཉིས་འདི་ན་སྒྲ་སྒམ་འདི་ན་ཚར་གི་རེད། ཨོ་དེ་རེད་བ། ཨོ་ལགས་སོ། ཁྱེད་རྣམ་གཉིས་གྲ་སྒྲིག་ཚར་སོང་། ཡ་གྲ་སྒྲིག་ཚར་སོང་ཟེར། ཚང་མས་ལྗིད་ཁོག་ཡག་པོ་སླེབས་ཤོག་ཨ། ག་རེ་ཟེར། ཁ་པར་སིག་ཡ་ཡ། ཡ་ལྗིད་ཁོག་ཡག་པོ་སླེབས་རོགས་བྱས། ལྗིད་ཁོག་སླེབས་མི་ཉན་འདུག་ན་ཚང་མས་ལྗིད་ཁོག་ཕལ་ཆེར་ཁྲལ་རྒྱག་འགྲོ་འདུག་ཐད་གཏོང་ནང་སེམས་སེམས་ནང་གི་ཚང་མས་ཤུགས་ཀྱིས་རྒྱག་རོགས་གྱིས། དོ་དགོང་ཡང་འདི་ཁོང་གཉིས་ཞབས་བྲོ་དེ་མི་མང་པོ་ཅིག་གིས་མཐོང་དགོས་ཟེར་དུས་ཨ་ནི་ཁྲི་གཅིག་ལ་རྒྱག་ཐུབ་ས་རེད། ཐད་གཏོང་ནང་ལོགས་ལ་ཚང་མ་གི་ལྗིད་ཁོག་ཡག་པོ་ཅིག་སླེབས་རོགས་གྱིས། ཨ་ནི་འདི་སྙིང་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱབ་དང་ལམ་སང་རེད། ཡ་གཅིག་གཉིས་གསུམ། ཨོ་ཡ། སྐད་ཏོག་ཙམ་ཆེ་གི་འདུག་སྒྲ་སྒམ་སྐད་ཆེ་དགོས་ཡོད་ས་རེད། སྒྲ་སྒམ་ག་རེ་རེད། དེ་སྐད་ག་འདྲ་ཅིག་ཆེ་དགོས་རེད། ད་དེ་རེད་འདོད་བསམ་འགྲོ། དེ་ད་ཅི་རེད་འདོད་ཀྱི་རེད། དེ་རེད་ཨོ་ཡ་ཏོག་ཙམ་སྒུག་རོགས་བྱ། འདི་སྒྲ་སྒམ་དེ་ཏོག་ཙམ་ཅིག་རེད་ད། དེ་ག་རེ་རེད། སྒྲ་ཁྱེད་རྣམ་པ་ཨ། ཁ་པར་སྒྲ་ཡག་མོ་ཡོད་ཟེར་མི་ད། ཁ་པར་ཨེ། ཁ་པར་སྒྲ་ནི་དེ་ཅི་ཅུང་མ་རེད། སྒྲ་སྒམ་ཡིན་ས་རེད་དེ། སྒྲ་སྒམ་དེ་ནི་དེ་གློག་རྡོ་ཡོད་ལེ། གློག་རྡོ། གློག་ཅིག་སོང་གི་ནི་ད་ལྟ། གློག་རྡོ་ད། གློག་རྡོ་ཅིག་ཨོ་ཡ་ཁྱེད་རྣམ་པ་ཚོས་ལྗིད་ཁོག་རེ་རེ་སླེབས་ཤོག་ཨ། ད་ལྟ། ཨོ་གློག་ཡག་པོ་ཡོད་ས་མ་རེད། ཨོ་ཡོད་ས་ཡོད་ས་རེད། གློག་ཡོད་རེད། ད་གློག་ཡོད་ས་མེད། ད་ག་རེ་ཡིན་ན། ད་ཡག་པོ་ཡོད་ས་ཡོད། ད་འགྲིག་རེད་བ། ད་འགྲིག་འདུག་ས། ཨོ་ཡ། དེ་རེད་བ། ཅིག་ལྟ་ཚོད་ལྟ་ཅིག་བཟོ་བ། ཨོ་ཡ་ད་མགོ་ནས་ཡ། ཡ། སྒྲ་གི་རེད་ད། སྒྲ་གི་རེད་ད། སྒྲ་ཨེ། སྒྲ་དེ་ཚོ་ཆུང་དགོས་ད་ལེ། འདི་ནང་གང་ག་ན་ཁ་པར་ནང་། ང་འདི་ནང་ནང་ཆུ་འདི་ནང་གང་རེད། རེད་རེད། ཡ་ཁ་པར་ནང་ང་ན་ཆོག་རེད། སྒྲ་ཆུང་ཆུང་ཅིག་ཆུང་ཁ་པར་ནང་གོ་ལ་མ་གོ་རང་། ན་ཡིན། ཨོ་ལགས་སོ། ཡ། ཀམ་པི་ཅིག་ཏེ། སྙིང་པོ་འདུག་ཡ། ཨ་ནི་ཁོང་རྣམ་གཉིས་ག་རེ་ཟེར། ཡང་བསྐྱར་ག་རེ་ཡིན། ད་ཡང་བསྐྱར་ཁོང་རྣམ་པ་གི་རེ་བ་འདུག་བས། དེ་ཚོ་བཀག་སོང་འདུག་ཨ། ཡ་ཁ་པར་ཅིག་གཏོང་དང་། དེ་ནང་ལོགས་ལ་ཡང་འཛུལ་ཐུབ་ད། དེ་ཡིན་ས་མེད་ཁོ་གཉིས། ཐད་གཏོང་ནང་སུན་གཙེར་གནང་མཁན་ག་ཚོད་འདུག་ཅིག་ལྟ། རེད། 商店 ཅིག་ཟེར་གི་འདུག་ད། 荣枯商店 ཟེར་གི་འདུག་ད། དྲ་དེ་ཡག་པོ་འདྲ། དྲ་ཡག་པོ་འདུག་ད་འདི། ཡ། དེ་ཚོ་དེ་གནད་འགག་ཡོད་ཀྱི་མ། ཨོ་ཡ། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་ཡག་པོ་སླེབས་ཤོག་ཡ། ཐད་གཏོང་ནང་སུན་གཙེར་གནང་མཁན་5000། ཨོ་དཔེ་ཡག་པོ་འདུག་བཀའ་དྲིན་ཆེ། བཀའ་དྲིན་ཆེ། དགའ་བསུ་ཐོབ་གི་འདུག་ད། ཚང་མས་ཡང་བསྐྱར་ཟེར། ཁ་དྲོ་ཁ་དྲོ་ཁ་དྲོ། ཨོ་ཡ། ཨ་ནི་ཁྱེད་རྣམ་པ་ཚོས་དོ་ཁུར་ལས་མི་ཉན་འདུག་ན་འདི། ཁོང་གཉིས་ལ་དོ་ཁུར་གྱིས་དང་། ཨ་ནི་ཁྱི་མོ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར། ཚང་མ་ལ་དོ་ཁུར་ཅན་གཉིས་སླེབས་ཤོག་ཨ། དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་ཅིག་ཟིག་དང་། ཁོང་གཉིས་ཡིན་ན་སྤྱིར་བཏང་སྲོལ་རྒྱུན་གྱི་ཁྱད་ཆོས་ལྡན་པ་དེ་འདྲ་གི་ཞབས་བྲོ་བ་སྒྱུ་རྩལ་བ་ཟེར་ཡོད་རང་ད་དེ་འདྲ་གཉིས་རེད་འདུག་ཁོང་རྣམ་གཉིས་ལ་དོ་ཁུར་རེ་རེ་སླེབས་རོགས་གྱིས་ཨ། ཨ་ནི་ཡང་བསྐྱར་ག་རེ་ཡིན། ཁོང་རྣམ་པ་ཚོ་ཡང་ན་སྐྱེ་ཡོད་འགྲོ། རེད། ཁོང་རྣམ་པ་ཚོ་ད་ག་འདྲ་ཟེར་ན་དེ་ཡིན་རེད། རེད་རེད། ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཁོང་གཉིས་ཀྱིས་ཞབས་བྲོ་ག་འདྲ་རྒྱབ་ན་འཚམ་ས་རེད། ཁྱེད་རྣམ་པ་ཚོ་རེ་བ་ག་འདྲ་ཡོད། ཡ། འདི་ན་ཞབས་བྲོ་གི་མིང་ཅིག་རྒྱབ་ཤོག་དང་། ས་གནས་ག་ནས་རེད། ས་གནས་གཡུ་ཐོག་ལམ་རེད་ལ། གླིང་བྲོ་བདེ་ཆེན་ཟེར་ནས་ཡོད་རེད་བ། ཧོ་ཡོད་རེད་ཡོད་རེད། གླིང་བྲོ་བདེ་ཆེན་ཟེར་ནས་རྒྱག་གི་འདུག་ད་ག་རེ་མང་གི་འདུག་ཅེས་ལྟ་འོང་ཨ་ངས། ཡ། ཁྱེད་རྣམ་པ་ཚོས་མགྱོགས་པོ་ཡིན་ད། ཁོང་གཉིས་ཀྱིས་ནམ་རྒྱུན་དོ་སྣང་བྱེད་བསྡད་མཁན་གྱི་ད་མང་པོ་ཅིག་ཡོད་རེད་བ། ཚང་མས་ཅིག་སྨར་ཁམས་སྐོར་བྲོ་ཟེར། ད་དེ་སྔ་འདྲ་པོ་འདྲ་པོ་རེད་འདུག་ད་དུང་མུ་མཐུད་ནས་རྒྱབ་ཤོག་ད་ག་རེ་མང་གི་འདུག་ཅིག་ད་སྐོར་བྲོ་ནག་ཆུ་སྐོར་བྲོ་ཟེར། ནག་ཆུ་སྐོར་བྲོ་ད་སྔ་ཏོག་ཙམ་མང་སོང་འདུག་ཨ། ཨོ་ཡ། ད་ཡ་ད་དུང་ཡ། ད་ནག་ཆུ་སྐོར་བྲོ་ཅན་གྱི་ལབ་ད། ཨོ་རེད་རྒན་ལགས། རེད་བ། ཨ་ནི་ནག་ཆུ་སྐོར་གཞས་དེ་འདྲ་ཞིག་ཡག་པོ་ཅིག་ཡོད། ལགས་སོ་ལགས་སོ། ད་གནའ་སྔ་མོ་གི་གཞས་འདི་ལས་ཚོ་དགོས་རེད་ལེ། རེད་ལ། ད་ངེད་གཉིས་དེ་འདྲ་ཅིག་ཡོད། ཨ་ནི་དེ་ཁོང་རྣམ་པའི་སྙན་ལམ་དུ་ཕུལ་ཡོད་རེད། རེད་རེད་རེད། ད་གནའ་སྔ་མོ་གི་ཁོང་རྣམ་པ་ཚོ་ད་དུང་མང་པོ་རྒྱག་གི་འདུག་ཨ། ཡང་རེ་བ་ད་ང་ཚོ་བཟོ་ཆོག་རོགས། བཟོ་ད་བཟོ་རྒན་ལགས། ད་ཁོང་རྣམ་པ་གཙོ་བོ་ང་ཚོ་གི་དྲ་བའི་ལམ་ཁ་ལ་འགྲོ་མི་ཡིན་ན་རེད། ང་ཚོ་བོད་གངས་རི་ལྗོངས་ཀྱི་མྱི་ཟེར་བཞིན་དུ་སྤྱིར་བཏང་གི་མྱི་མང་པོ་ཅིག་གི་དགའ་ས་ག་འདི་ཐོབ་ཡས། མྱི་མང་པོ་ཅིག་ག་བ་དགའ་གི་འདུག་དེ་ལ་བལྟ་ནས་དེ་ནས་ལས་ཀ་དེ་ཚོ་དང་ཐོན་ཆེད་འགྲོ་འགྲོ་ཡོད་རེད་བ། ད་དེར་ཁ་སང་དེ་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གི་ངེད་གཉིས་ལྟ་བུ་ཅིག་ཁ་ཁོ་སོང་ན་རིག་གནས་མང་གི་སྣེ་གཅིག་མང་གི་འདྲི་གཅིག་ལ་དེ་ནས་ཞབས་བྲོ་ཡོང་ཆ་ཅིག་བཟོ་གི་ཟེར་དུས་ད་གཙང་བོ་ད་གཙང་བོ་ཞབས་བྲོ་གཅིག་མང་གི་ཅི་འཆང་གི་ན་ད་ཁོང་རྣམ་པ་གི་རེ་བ་ཡོད་དུ་འཆང་དུ་འཆང་རེད་ལ་རྒན། དེ་ནས་གཙོ་བོ་ནང་གི་གཙོ་བོ་ད་རྒན་ཁོང་ལྟ་བུ་ཅིག་ཁ་ཁོ་སོང་ན་ཁོང་གི་ཐད་གཏོང་བཟོས་ནས་སྤྱིར་བཏང་གི་ལོ་ཡར་མར་ཅིག་འགྲོ་སུ་ཡོད་རེད། དེ་ནས་ཁོང་གི་ཐད་གཏོང་གི་བརྒྱུད་རིམ་ནང་ནས་ང་ཚོའི་བོད་གངས་རི་ལྗོངས་ཀྱི་ད་ག་ལ་གང་འཚམ་ཅིག་གི་ཅི་ཟེར་རིག་གནས་ཀྱི་ཐད་ཕྱོགས་ལ་ཡིན་ན་རེད། དེ་ནས་རང་རང་སོ་སོ་གི་བོད་ལྭ་གྱོན་གྱི་ཡིན་ན་རེད། ཤིན་ཏུ་ལས་ཀྱང་ད་ཁོང་གི་ཐད་གཏོང་འདི་ལ་བལྟས་ནས་འཕེལ་རྒྱས་སོང་དེ་བསམ་བསམ་འདྲ་ཞིག་ང་རང་གི་སེམས་ནང་གི་ཚོར་སྣང་དེ་འདྲ་ར་ཅིག་འདུག་ད་ང་རང་གི་ཕ་ཡུལ་ཡིན་ན་རེད། བོད་མདོ་དབུས་ཁམས་གསུམ་ས་ཆ་ག་ལ་སོང་ན་འོ་ཅིག་མྱི་མང་པོ་ཅིག་གི་ད་བོད་རིགས་ཅིག་དང་བོད་རིགས་ཅིག་ཐུག་ཚར་དུས་ཕ་བོད་སྐད་མ་བརྗེད་པ་དང་ངོ་ཚ་མོ་རྩོད་ཀྱི་འདྲ་ཅིག་དང་། ཡང་ཅིག་ད་ང་ཚོ་དུས་རྒྱུན་པ་ནང་ཆོས་ལ་བོད་ལྭ་གྱོན་ཟེར་གྱི་དང་སུ་དང་སུ་ཡིན་ན་དཀའ་ལས་ཁག་པོ་ཅིག་རེད། ལས་ཀ་འདྲ་མིན་སྣ་ཚོགས་རང་རང་སོ་སོ་གི་གང་དང་གང་ཡིན་ན་ལས་འགྲོ་སོ་རེད་དེ། ཡིན་ནའང་དེ་ནས་ད་ང་ཚོ་བོད་ལ་ཚེས་དུས་མཆོད་ཟེར་ག་འདྲ་ད་དུས་མཆོད་དུས་ཆེན་འདྲ་མི་འདྲ་མང་པོ་ཚིག་ཡོད་རེད་བ། དེ་འདྲའི་གི་ཁ་སི་ལ་བུ་ཡིན་ནའང་རེད། བུ་མོ་ཡིན་ནའང་རེད། བོད་ལྭ་གཙང་མ་ཅིག་གྱོན་འོང་གི་དེ་ནི་ད་ང་རང་གི་བསམ་ཚུལ་ན་ཤིན་ཏུ་ལས་ཀྱང་གལ་ཆེ་པོ་ཅིག་རེད་གི་བསམ་གི་འདུག་དེ་ནི་རྒན་ལགས་རང་གི་ན་ད་ཉི་མ་བརྒྱ་དང་རྗེས་ལ་འདི་ཚོ་ཐད་གཏོང་བཟོ་འགྲོ་བའི་སྐབས་སུ་ལ་བོད་ལྭ་གཙང་མ་ཅིག་གྱོན་འགྲོ་གི་འདུག་ང་ཤིན་ཏུ་ལས་ཀྱང་སེམས་དགའ་པོ་བྱུང་སོང་། དེ་ནི་ང་རང་འདྲ་ཅིག་ན་གོ་ནང་དུ་ནང་ཡིན་ན་གྱོན་ཐུབ་གི་མི་འདུག་ཡང་གྱོན་དགོས་གི་རེད། ངའི་ནང་ཡིན་ན་གྱོན་དགོས་ཟེར་ན་ཤོད་རེད། ཡིན་ནའང་ད་ང་ཚོའི་བོད་རིགས་ཀྱི་ཚེས་དུས་མཆོད་སོང་ད་དེ་འདྲའི་གི་ལ་སོགས་པ་ག་འདྲའི་མི་གི་ག་འདྲའི་བྱུང་ན་དེ་འདྲའི་གི་ཁ་ལ་བུ་ཡིན་ནའང་རེད། བུ་མོ་ཡིན་ནའང་རེད། ཚང་མ་གི་བོད་ལྭ་གཙང་མ་ཅིག་གྱོན་ནས་བོད་སྐད་གཙང་མ་ཅིག་བཤད་ནས་འགྲོ་རྒྱུ་དེ་ད་རྒན་ལགས་རང་གི་ཐད་གཏོང་ནང་ལ་མྱི་མང་པོ་ཡོད་རེད། ང་རང་ཉིད་གི་ད་མྱི་ཆུང་ཆུང་ཅིག་གི་རེ་བ་ཅི་འདྲ་ཡོད་ཟེར་ན་དེ་འདྲ་ཅིག་ཡོད། ལགས་སོ་ལགས་སོ། ཨོ་ཡ། ཨ་ནི་ཁོང་གི་ལྷག་བསམ་གཙང་མ་རེད་བ། བཀའ་དྲིན་ཆེ། དངོས་གནས་སྙིང་ཐག་པ་ནས། ཡ་ཨ་ནི་གཞས་ག་རེ་ཡིན། དེ་ནང་ནས་བཙལ་ན་འགྲིག་འདུག་དེ་ཚང་མ་དོ་ཁུར་སླེབས་རོགས་གྱིས། ཚང་མ་ཡོད་མ་དེ་ལ་དོ་ཁུར་དགོས་ཉིན་ཚང་མ་དེ་ལ་དོ་ཁུར་སླེབས་རོགས་གྱིས། ད་འདི་དུས་ལོ་ག་དོ། ཨོ་ལེ། འདི་ཁྱི་མོ་དང་པོ་གཉིས་པ་གསུམ་པ་ལ་གཅིག་སླེབས། ཁོང་རྣམ་གཉིས་ལ་100%ཡིན་ད་མིན་ད་གཅིག་དོ་ཁུར་གཅིག་སླེབས་རོགས་གྱིས། དམར་པོ་ནོར་རྟགས་འདི་ན་འདུག་བ། དེ་ཡང་འགྲིག་རྟགས་འདི་འདྲ་ཅིག་གཟིགས་ཤོག་ད་ཏག་ཏག་འདྲ་ཡི་དེ་ཡོད་རེད། དེ་དེ་གས་དགོས་གི་མ་རེད་བ། ཨོ་ལེ། ཨ་ནི་ཇུས་འགོད་ཡག་པོ་སླེབས་ཤོག་ད་དེ་ང་ཚོ་ཡག་པོ་ཡོང་གི་རེད་ད། ཡ། ད་ཁོང་རྣམ་གཉིས་ཀྱི་འདི་ནས་ད་ཕལ་ཆེར་སྒྲ་དེ་ངས་དེ་སྒྲ་སྒམ་དེ་ཆ་ཚང་དེ་ཁོ་ཡ་ཧ་གོ་མ་རེད་ལེ། ཨོ་རེད་གི། བརྗེད་སོང་། དགོངས་པ་མ་ཚོམ་ཨ། ད་ངེད་གཉིས་ཀྱི་སྒྲ་སྒམ་ འདི་ནང་ནས་ཡང་དེ་བྱས་ནས་ཡག་པོ་གོ་འདུག་ན་ནིང་ཅིག་ཁོ་ཡོང་ན་ཡང་ཞབས་བྲོ་རྒྱག་འདི་སྟབས་བདེ་པོ་མི་འདུག་རེད་རེད་རེད། ངོ་མ་རེད་གི། སྒྲ་སྒམ་ཁོ་ཡོང་ན་སྟབས་བདེ་གི་འདུག་ཨོ་རེད་གི། སྒྲ་སྒམ་ཡང་ཧ་གོ་མ་རེད་ལེ། ཨོ་རེད་གི། དགོངས་པ། ཨོ་ཡ་ད་རེད་འདུག་སེ། ཡ་གྲ་སྒྲིག་ཚར་སོང་། ཁྱེད་རྣམ་པ་ཚོས་ལྗིད་ཁོག་རེ་སླེབས་ཤོག་ཁྲི་1་ལ་ཡ་བཞག་ཤོག་མ་རེད་ལེ། ཨོ་ལེ། ཁྲི་1་ལ་ཡ་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་ཡག་པོ་ཅིག་སླེབས་ཤོག་ཨོ་ལེ། དེ་ཚོ་དགོས་པ་ཁ་པར་ཡང་ན་ངའི་ཁ་པར་བརྗེས་ན། ཨ་ལ། གསང་སྔགས་འདི་དགོས་ཕར་བརྗེ། ཁ་པར་གཞན་པ་ཅིག་ནང་དུ། ཨོ་རེད། ཁ་པར་གཞན་པ་ཡོད་ན་ཡོད་པ། དགོངས་པ་མ་ཚོམ། ད་ལྟ་དེ་ཁོང་གཉིས་སྐྱོན་མ་རེད། ཁོང་གཉིས་འདི་ནི་དཀའ་ལས་ཁག་པོ་འདུག་བ། འདི་ནི་ཞབས་བྲོ་རྒྱག་ཡོང་དུས། སྒྲ་སྒམ་དེ་ལ་ཡང་ཅུང་ཏོག་ཙམ་ཏོག་ཙམ་ཤོར་ཡོང་འདུག་ལ། ཁ་པར་སྒྲ་སྒམ་གཉིས་ག་རེ་ཡིན་ཧ་གོ་མི་འདུག་ད་ཁ་པར་དེ་ཁ་པར་ཡིན་ས་རེད། རེད་རེད། ཁོང་གཉིས་ཤེས་རེད་བ། ད་ནམ་རྒྱུན་ཞབས་བྲོ་རྒྱག་འགྲོ་འདུག་རེད་བ། རེད། ད་ངས་བཀོད་པ་དེ། ཨོ་ལེ། ལྗིད་ཁོག་ཡག་པོ་སླེབས་ཤོག་ཁྱེད་རྣམ་པ་ཚོ་ལྗིད་ཁོག་སླེབས་ཤོག་ད་དོ་ཁུར་དེ་འདྲས་ཅིག་སླེབས་ད། ཨོ་ལེ། དོ་ཁུར་ད་མི་རེ་རེ་སླེབས་ཤོག་ད་དེ་ནི་དེ་ལས་མང་སུ་ཡོད་མ་རེད། ཨོ་ལེ། དམར་པོ་ནག་ཐག་དེ་ཁོང་100%་སླེབས་རོགས་གྱིས། ད་གནད་འགག་ཡོད་ས་རེད། ད་གནད་འགག་མི་འདུག་བ། ཡོད་མ། ཨོ་ད་མི་འདུག་ཟེར། ད་ཁོང་རྣམ་གཉིས་ཀྱིས་གསུངས་དེ་ཧ་གོ་ཡོད། གཅིག་གཉིས་གསུམ། ཨ་ཡ། ད་ཞབས་བྲོ་ཡག་པོ་རྒྱག་སོང་ཡ། འདི་ན་ཚ་ཕེ་གོ། ཁ་པ། ཨོ་ཡ། ད་ག་ཅིག་གོང་ཟེར། ཨོ་ཡ། ཁྱེད་རྣམ་པ་ཚོས་གྲངས་འགག་དེང་འདུག་གྲངས་འགག་གི་འདུག་ཨོ་ལེ། ད་འགག་གི་མི་འདུག་བ། ཁོ་གཉིས་ཆུ་ཡིན་དེ་ཡག་ཅིག་བཞག་སྟེ། དོ་ཁུར་ཅིག་སླེབས་འདུག་ན། ཁྱིམ་མི་ག་ཚོད་དང་། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡིན་གཅིག་མིན་གཅིག་དོ་ཁུར་ཅིག་སླེབས་རོགས་ཅེས། འདི་འདྲ་ཅིག་དམར་པོ་ནོར་རྟགས་དེ་འདི་འདྲ་ཚ་ཡག་རིགས་རྟགས་ཅིག་སྲིད་དང་ཏག་ཏག་འདྲ་དེ་ཡོད་ར། ཨོ་ལེ། ཚང་མ་དེ་དོ་ཁུར་སླེབས་མི་གཉིས་ཡོང་ན་དོ་ཁུར་རེ་རེ་སླེབས་རོགས་ཅེས། ཁོང་རྣམ་གཉིས་ལ་དོ་ཁུར་ག་ཚོད་རེད་ད། ངས་ཅིག་བལྟ་ཡོང་ཨ། ད་ཁྱེད་རྣམ་པ་ཚོ་འདི་ན་ཡི་གེ་རྒྱབ་ཤོག་ཨ། ག་རེ་ཡིན་ན། ཁྲི་1་དང་5000་འདུག་བ། གཅིག་ལ་ཁྲི་1་དང་6000་ཡར་རྒྱབ་ཤོག་རེད་བ། ཚང་མ་གི་དོ་ཁུར། ཨོ་ལེ། དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་ཅིག་སྲིད་ད་ཏག་ཏག་འདྲ་དེ་ཡོད་རེད། ཞབས་བྲོ་ག་རེ་ཡིན་ན་ཁྱེད་རྣམ་པ་ཚོ་གཅིག་ལ་ཡང་35000་འདུག་བ། 36000་རྒྱབ་ཡོད་ན་གནད་འགག་མི་འདུག་ཨོ་ལེ། གླིང་བྲོ་ཟེར། གླིང་བྲོ་རྡུང་རོགས་ཟེར། ཨོ་ལེ། དེ་ནས་ཁོང་རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་འདི་འདྲ་ཅིག་དོ་ཁུར་རེ་རེ་འདི་འདྲ་ཅིག་དམར་པོ་ནོར་རྟགས་ཕར་འགྲིག་རྟགས་ཡར་འགྲིག་འདི་འདྲ་ཅིག་སླེབས་ཤོག་ད་གལ་ཡོད་མ་རེད། རིན་མེད་ཀྱི་དོ་ཁུར་ཟེར་ཡ་དེ་ཤུགས་ཆེན་པོ་ཡོད་རེད། ག་རེ་ཟེར། ཁམས་པ་སྐོར་བྲོ་ཟེར། ཁམས་པ་སྐོར་བྲོ་ཟེར། ད་ད་ལྟ་དེ་ཚང་མ་འདུས་ཏེ་ཡོད་རེད། ཨོ་རེད་རེད་རེད། ཆ་རེད་བ། གླིང་བྲོ་ཟེར་ནས་རྒྱ་ཁོང་ཅིག་འགྲེལ་བཤད་རྒྱག་དེ་གླིང་བྲོ། ཤེས་ཤེས་ཨ་སང་། ཡ་ཡ། གླིང་བྲོ་ཟེར་འཁྲབ་ཤེས་རེད་བ། རེད་རེད་རེད། ད་ངེད་གཉིས། ང་ཚོའི་བོད་གངས་རི་ལྗོངས་ཀྱི་གླིང་བྲོ་ཁམས་བྲོ་ད་དབུས་གཙང་གི་བྲོ་ཨ་མདོ་བྲོ་ཟེར་ག་འདྲ་ཚང་མ་ད་རྒྱ་ས་རྒྱ་ས་འཁྲབ་ཁི་རེད། རེད་རེད། ད་ཚང་མ་ཁྱད་ཆོས་ཡོད་རེད་བ། ཨོ་རེད། ཨོ་ཡ། ཨ་ནི་ཁོང་གི་གླིང་བྲོ་ཡག་པོ་ཅིག་གཏོང་མ་རེད་ལེ། རེད་རེད་རེད། རྒན་ལགས་རྣམ་པ་རེ་བ་ཡོད་ན་གཏོང་དུ་གཏོང་། འདི་ནི་ད་མང་ཕལ་ཆེར་འདི་འདྲ་ཅིག་བལྟ་ཡོང་དེ་རེད་བ། གླིང་བྲོ་ཚང་ནས་སྨར་ཁམས་སྐོར་བྲོ་དེ་རེད་ཤག་གླིང་བྲོ་དེ་མང་ཕལ་ཆེར་རེད། ད་ང་ཚོ་འདི་འདྲའི་ཅིག་འདྲ་དྲང་པོ་ཅིག་བལྟ་དགོས་རེད་བ། རེད་རེད། མང་ཕལ་ཆེར་དེ་གླིང་བྲོ་རྐྱང་རྐྱང་རྒྱབ་བསྡད་ཤག་རེད་རེད། ཨ་ནི་གླིང་བྲོ་ཅིག་འཁྲབ་མ་རེད་ལེ། རེད་རེད་རེད། འདི་ན་ཚ་ཏོག་ཙམ་ཡོང་མ་རེད་ལེ། འདི་ན། ད་ད་ལྟ་འདི་ན་གནད་འགག་ཡོད་ཀྱི་མ་རེད། ད་ཁོང་ཅིག་ཁྱོད་སྐད་ཆ་ལབ་དགོས། རེད་ཨ། སྐད་ཆུང་ཙག་ཙག་གི་སྐད་ཀྱི་མ་རེད། རེད། སྐད་ཡོང་མ། སྐད་ཆུང་ཙག་ཙག་བ། ཡ་དེ་སྒྲ་སྒམ་འདི་ན་ཁ་ཡོང་རོགས་ལ། ཁོང་གླིང་བྲོ་ཁོང་གི་ཡག་པོ་ཅིག་བཙལ་ཤོག་ཨ། གླིང་བྲོ་ཡག་པོ་ཞིག་མ་ངས་འཁྲབ་གི་འདྲི་ཞུ་དེ་འཁྲབ་གི། ཁྱེད་གཉིས་སྐད་ཡག་པོ་གོ་གི་འདུག་བ། སྒྲ་སྒམ། གོ་གི་འདུག་གོ་གི་འདུག་རྣམ་ཐར་ཨོ་ཡ། ད་རྣམ་ཐར་དེ་མ་གཏོགས་ཡང་སྒྲ་སྒམ་བར་ཆད་བཟོས་སོང་ན་ཡོང་གི་མ་རེད་བ། ཡ་དེ་5000་སླེབས་རིང་འདུག་བ། ཚང་མ་གི་ལྗིད་ཁོག་རེ་རེ་སླེབས་ཤོག་ཨ། 5000་ལ། ཡ་མི་རེ་ལྗིད་ཁོག་རེ་སླེབས་ཤོག་ཉི་མ་དེ་ཁྲི་100་ལ་ཡར་རྒྱབ་ཤོག་མ་རེད་ལེ། ཉི་མ་ཁྲི་100་ལ། 5000་ལ་ཡར་ཅིག་འགྲོ། ང་ཚོ་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ད་དུང་1000་ཁ་ལག་ཅིག་འདུག་ཚང་མ་ལོ་དེ་སྐྱེལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གནང་། ཨ་ནི་ཁོང་རྣམ་གཉིས། དེ་རེད་བ། ཨོ་ཡ། དེ་ཡིན་ཟེར། ཁྱེད་སྐྱོན་གྱི་མ་ད། ཕ་ཆེ། ཨོ་ཡ། གྲ་སྒྲིག་ཚར་སོང་བ་རྣམ་གཉིས། ཡ་ཚར། ཨོ་ཡ། ཚར་སོང་ཟེར། ག་རེ་ཟེར། ཅི་ཟེར་གོ་མི་ད། ཡ། གྲ་སྒྲིག་ཚར་སོང་རེད་བ། གཅིག་གཉིས་གསུམ། ཁྱེད་རྣམ་པ་ཚོ་གཉིས་ལས་གཉིས་ཡོད་ན་བླངས་ཆོག་གི་རེད་བ། ཨོ་ཡ། ད་ཡང་གཞན་པས་ཅིག་གླིང་བྲོ་གཞན་པས་ཅིག་གཏོང་དགོས་མ་རེད་ལ། དེ་ཏོག་ཙམ་ཐུང་དྲགས་སོང་བ། ཨོ་རེད་གི་ལ། ད་ལྟ་ཨ་ལ། ཐུང་ཐུང་ཙམ་རོལ་དབྱངས་ངོ་མ་མང་གི། ཨོ་རོལ་དབྱངས་སྤྱིར་བཏང་ཡིན་ན་དེ་གླིང་བྲོ་དེ་ཡག་ཆེ་སོང་རེད་བ། མང་ཙམ་ལྟ་འདུག་འདུག་བ། ཨོ་ལེ། རེད། ད་ད་སྔ་གདོང་དེ་ཡ་དགའ་བསུ་ཐོབ་ཀྱི་ཡིན། ད་སྔ་གདོང་དེ་ཡ་མང་པོ་ཡོད་རེད་བ། དེ་ནང་དགའ་བསུ་ཐོབ་ཀྱི་དེ་ཡིན། ཁོང་རྣམ་པ་ཚོ་དེ་སྨར་ཁམས་སྐོར་བྲོ་ཟེར་ཡ་འདྲ་དེ་ཚོ་མང་གི་འདུག་བ། གླིང་བྲོ་སྨན་ལྗོངས་ཀྱི་དེ་འདྲའི་བྲོ་ཆེ། ཁྱད་པར་མེད། གླིང་བྲོ་ཡིན་ན་ཡིན་གེ་ཡོད་མ། ག་རེ་ཡིན་ན་དགའ་བསུ་ག་རེ་ཐོབ་གི་འདུག་ན་དེ་ཡིན། ཨོ་རེད། ད་དེ་ཡག་པོ་བྱོས་རེད། ཨོ། ཡག་ཤོས་ཡག་ཤོས་དེ་གདོང་དགོས་རེད་བ། དེ་རིང་ཞབས་བྲོ། ཁྱེད་རྣམ་པ་ཚོས་ཇུས་འགོད་ཡག་པོ་ཅིག་སླེབས་རོགས་བྱ། ཚང་མས་ཇུས་འགོད་སླེབས་མི་ཉན་འདུག་ན་ཇུས་འགོད་དེ་ཡག་པོ་ཅིག་སླེབས་རོགས་བྱེད། ཁྲི་ལ་རེ་བ་ཨ་འདུག་དོ་དགོང་ཁྲི་ལ་ཅིག་རྒྱག་ཐུབ་ས་རེད། ཚང་མས་རྡོག་རྩ་གཅིག་སྒྲིལ་ཅིག་གནང་དང་། བཀའ་དྲིན་ཆེ། ཚང་མས་རྒྱལ་ཁབ་མང་ཙམ་གནང་། ག་རེ་རེད། གླུ་ཡོད། གླུ་ཡོད་ཅིག་གླུ་ཡོད་ན་ཨོ་གླུ་ཡིན། གླུ་དེ་གཉིས་དེ་ཏོག་ཙམ་ཐུང་དྲགས་སོང་རེད་བ། ཁྱེད་གཉིས་ཞབས་བྲོ་དེ་ཁོང་རྔུལ་ཆུ་ཐམས་ཅད་གཅིག་ཏི་དང་དངོས་གནས་དྲང་ཁག་པོ་རེད་འདུག་བ། དངོས་གནས། དཀའ་ལས་མི་འདུག་ད་བོད་རིགས་སྤུན་ཟླ་རྣམ་པ་གི་རྒྱབ་སྐྱོར་ཡོད་ཚར་དུས་ཞབས་བྲོ་ག་འདྲ་མང་གི་ག་འདྲ་འཁྲབ་གི་ན་དཀའ་ལས་གང་ཞིག་ རྒྱབ་སྐྱོར་ཡོད་རེད། དངོས་གནས་རྒྱབ་སྐྱོར་ལོས་ཡོད། འདི་འདྲ་བོ་གི་སྲོལ་རྒྱུན་གི་ཆ་ལུགས་ཅན། ཨོ་རེད། ཆས་དང་བཅས་པ་ཚང་མ་འདི་འདྲ་ཉུང་ཉུང་རེད་བ། ཨོ་རེད། ངོ་མ་རེད། དངོས་གནས་རེད། དེ་ཡིན་དུས་ང་ཡིན་ན་དེ་འདྲ་མང་ཙམ་ལྟ་འདོད་ཡོད་རེད་བ། ཨོ་རེད། ངོ་མ་རེད། ཨོ་ལ་ད་ཁོང་འདི་ནས་དེ་སྒྲ་དེ་གྲ་སྒྲིག་བྱས་འདུག་ཁྱེད་རྣམ་པ་ཚང་མ་གི་ཇུས་འགོད་ཡག་པོ་ཅིག་བྱས་ནས་ནི་ཚང་མ་ལ་མཐོང་ཡག་ཅིག་བཟོས་ཤོག་མ་རེད་ལེ། ཐད་གཏོང་དེ་དང་གཉིས་དེ་གཉིས་ཡང་ཐད་གཏོང་དེ་བྲོ་བ་ཆེ་གི་རེད་བ། འདྲ་གི་མ་རེད། ག་རེ་ཟེར། ཡ། ད་ལགས་སོ། ད་རེད། ད་རེད། ལགས་སོ། ལགས་སོ། རེད། ད་ཞབས་བྲོ་འཁྲུག་པོ་ཞིག་ཆགས། ལགས་སོ་ལགས་སོ། ཨོ་ཡ། ད་ཁོང་གཉིས་ཞབས་བྲོ་ཡག་པོ་ཅིག་འཁྲབ་དགོས་ཟེར། ད་རེད། ཇུས་འགོད་ཡག་པོ་ཅིག་སླེབས་རོགས་ཨ་ཚང་མས། ཨོ་ཡ། གཅིག་གཉིས་གསུམ། མ་རེད། ཁ་པར་སླེབས་ཤག་ཁ་པར། ཨོ་ཡ། གཅིག་གཉིས་གསུམ། ཨོ་ཡ། ད་ཡིན། དགོངས་པ་མ་ཚོམ། གཉིས་བཟོ་སྙིང་ཡོད་ན་གཉིས་བཟོ་ཆོག་རེད་བ། རྣམ་གཉིས་དོ་ཁུར། ཀེ་པེ། ཡ། ད་འདི་ན་ཚ་ཕེ་གོ། རེད། ཡ། འདི་ཁ་པར་འདི་ན་ཅི། ཨོ་ཡ། ཡ་ད། ཅིག་ད། ཡ་ང་ཚོ་འདི་ན་ཕར་ཅིག་འགྲོ་མ་རེད་ལེ། འདི་ན་བྲིས་འདྲ་ས། ཁོང་གཉིས་ལ་དོ་ཁུར་ག་ཚོད་རེད། ཁ་ལ་སྒང་དུ་ནས་ཡ་ཅིག་རྒྱག་གི་ཅིག་ཁ་པར་སྟེར་བ། ཁ་པར་ཆུ་ཡིན་ཡོད་ར་སྒང་ལ་ཡ། འདི་ན་ཕར་འགྲོ། བྲིས་འགྲོ་བསམ་ར། ཨོ་ཡ། ཡ་འདི་ན་ཚ་ཕེ་ཅིག་བྲིས་འགྲོ་ཤེས། བྲིས་འགྲོ་ཤེས། བྲིས་ཡག་པོ་ཅིག་འབྲི་མི་ཤེས་ཡ། ཅིག་བྲིས་ད། ཁོང་དཔེ་ཡག་པོ་ཡོད་ས་ད། ཁོང་རྣམ་གཉིས་གཉིས་ཀ་འདི་ནས་ཅིག་འགྲོ་ད། འདི་ན། འདི་ནས་ཡར་འགྲོ་དགོས་ས་ཡོད་ར། འདི་ན་རེད་འདུག་བ། འདི་ནས་ཡར་འགྲོ་དགོས་ཡོད་ས་རེད། འདི་ནས་ཡར་ཀོ། འདི་ནས་འགྲོ་ས་འདུག་ཟེར། ཨ་ནི་ཨ་ནི་ཨ་ནི། ཨོ་ཡ། ཨོ་ཡ་འདི་ནས་ཚ་ཡོང་ས་འདུག་ཟེར། ཡ་ད་བྲིས་མཁས་པ་མང་པོ་སླེབས་རེད། ཡ་ད་དགོངས་ཞུ། ཁོང་རྣམ་པ་ཚོ་དཀའ་ལས་ཁག་པོ་གཟིགས། ཡ་ཁོང་རྣམ་གཉིས་འདི་ན་ཚ་ཕེབས་དགོས་ད། ཁོང་རྣམ་གཉིས་སྤྱིར་བཏང་ཁྱད་ཆོས་ང་ཚོ་ནང་འདྲ་གི་མི་འདུག་བ། དངོས་གནས་འདྲ་གི་མི་འདུག་དམིགས་བསལ་ཁྱད་ཆོས་འདུག་ཁོང་གིས་བྲིས་ཅིག་བྲིས་ན། ད་ངས་བྲིས་ན་ད་འདྲ་བྲིས་ཤེས་གི་མེད་གི་ལ། གལ་ཡོད་མ། ཆུང་དུས་ནས་སློབ་གྲྭ་འགྲོ་མྱོང་མེད། ད་སོ་སོ་ཅོག་ཅོག་འགྲོ་ཆེ་ཡོང་ས་རེད། ཁ་ཡོད་མ། ད་མང་པ་ཅིག་དེ་འདྲ་རེད་བ། རེད་དེ་སོ་སོའི་མིང་ཅིག་བྲིས་ཤོག་ད། གལ་ཡོད་མ། ད་ངས་དངོས་གནས་དེ་བྲིས་དེ་འདྲ་བྲིས་ཡ་དེ་ལང་ལོང་གང་ཞིག་བཟོ་མྱོང་མེད། པར་མ་དེ་ག་ནས་བྲིས་ན་ཆོག་རེད། རོ། ངས་བྲིས་ཤེས་གི་མེད་ད་ག་ལ། འོ་ན་ངས་བྲིས་ཁོ་རང་འབུལ་ན། རེད་རེད། དེ་འདྲ་བྱས་ན་ཡག་པོ་འདུག་ཁོང་གཉིས་ལ་ཞབས་བྲོ་དེ་ཁྱེད་གཉིས་དེ་ག་རེ་ཟེར། མིང་ཁྱེད་གཉིས་ཀ་མིང་འབྲེལ་བ་ཡོད་རྒྱུ་ཅིག་ད་བོད་ཀྱི་འཚོ་བ་གི་ལོ་རྒྱུས་ཀྱི་འཁྲབ་སྟོན་པ་ཟེར་གི་རེད། འཚོ་བ་གི་འཁྲབ་སྟོན་པ། འཚོ་བ་གི་འཁྲབ་སྟོན་པ་ཟེར་ནས་ཅི་འདྲ་ཡོང་འདུག་ཡ་ཁོང་གཉིས་མིང་སྔོན་མ་རྙིང་པ་ཡོད་རེད། མིང་རྙིང་པ། ད་རྒྱ་ཡིག་བརྒྱབ་ན་རེད་ཅི་ཟེར་གི་རེད་གི། 藏族服部怀旧时刻 ཟེར་གི་རེད། རེད། ཁྱེད་གཉིས་ཀ་ལ་འབྲེལ་བ་ཡོད་རྒྱུ། མིང་མེད་ན་དེ་རིང་གསར་པ་བཏགས་ན་ཆོག་རེད་བ། ཨོ་རེད་ཡ། ཨོ་ལེ། མིང་དེ་ནི་གསར་པ་ཅིག་ཁོང་རྣམ་གཉིས་མིང་གསར་པ་ག་འདྲ་བཏགས་ན་འཚམ་པོ་འདུག་ཡ་ཐད་གཏོང་ནང་འདྲ་རེད་བ། ཁོང་རྣམ་པ་ཚོ་མཁས་པ་ནང་། ཡ་ཐད་གཏོང་ནང་ཚང་མ་ཡི་གེ་ཅིག་བྲིས་ཤོག་ད། ཁོང་རྣམ་གཉིས་ལ་མིང་གསར་པ་ཅིག་བོད་ཡིག་གི་སྒང་ནས་ཅིག་བཏགས་དགོས་ཀྱི་འདུག་བ། ཁོང་གཉིས་ཀ་ལ་འབྲེལ་བ་ཡོད་རྒྱུ་ཅིག་ག་རེ་དགའ་ས་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱག་ཤོག་ད། ད་མི་བསོད་ནམས་ཅན་ཅིག་གི་བཏགས་དགོས་རེད་བ། ཨོ་རེད། ཨོ་ལེ། མིང་ག་འདྲ། ཡ། དགའ་དགའ་སྤྲོ་སྤྲོ་ཟེར། དེ་ལ་སྤྱིར་བཏང་འཚམ་པོ་འདུག་ཨ། དགའ་དགའ་སྤྲོ་སྤྲོ་དེ། ཁོང་གཉིས་ཀ་འཚམ་པོ་འདུག་ཡག་པོ་མི་འདུག་ཡག་པོ་མི་འདུག་ལགས་སོ་ལགས་སོ། དགའ་དགའ་སྤྲོ་སྤྲོ་ཡོང་གི་རེད་ད། རེད་རེད། དེ་དངོས་གནས་རེད། དེ་མ་ཚད་སྒྱུ་རྩལ་གྱི་རྣམ་པ། ཁྱད་ཆོས་ཡིན། ཨོ་ལེ། མུ་མཐུད་ནས་རྒྱབ་ཤོག་ཨ། ག་རེ་དགའ་འདུག་ཅིག་ལྟ། ཁོང་རྣམ་པ་ཚོས་མིང་འཚམ་པོ་འདྲ་བཏགས་དང་། མིང་ཡག་པོ་དེ་འདྲ་བཏགས་དགོས་ར། ཨོ་དེ་དང་དེ་ནང་བཞིན་མིང་དང་། སྒྱུ་རྩལ་པ་ཟེར་ཡ་འདྲ་བོ་དེ་འདྲའི། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་བཏགས་ཤོག་ཟེར། ད་དུང་ཡང་མུ་མཐུད་ནས་མུ་མཐུད་ནས། 快乐人才 ཟེར། དེ་མ་ཡིན་པ་གཞན་པའི་ད་ཞབས་བྲོ་ལ་འབྲེལ་བ་ཡོད་རྒྱུ་རེད་བ། ཁོང་རྣམ་གཉིས་གཉིས་ཀ་འབྲེལ་བ་ཡོད་རྒྱུ་དེ་འདྲ་མིང་ཡག་པོ་ཅིག་བཏགས་དགོས་འདུག་མུ་མཐུད་ནས་ཡིན་ད། སྨར་ཁམས་སྐོར་བྲོ་བཏགས་ཤོག་ཟེར། ཁོང་གཉིས་ཞབས་བྲོ་མང་པོ་འཁྲབ་དགོས་རེད་བ། ཨོ་རེད། ཨོ་ལེ། མིང་ཡ་འདི་ན་ཡོད་མཁན་མང་པོ་འདུག་བ། མཁས་པ་ཡང་མང་པོ་འཛོམས་འདུག་ཟེར། ཁོང་གཉིས་ལ་གཉིས་ཀ་ལ་འབྲེལ་བ་ཡོད་རྒྱུ་འཚམ་པོ་མིང་ཅིག་བཏགས་དང་། ཁྱེད་རྣམ་པ་ཚོ་ཐད་གཏོང་ནང་ད་དུང་རྒྱག་དང་རྒྱག་བཞིན་པ་རེད་ཤག་ཡི་གེ་ངས་ག་ལེ་ག་ལེ་བལྟ་བསྡད་ཡོད། ཁྱེད་རྣམ་པ་ཚང་མས་དེ་ཡི་གེ་རྒྱག་བསྡད་ཡ་དེ། ཡ་ཁྱེད་རྣམ་པ་ཚོ་དྲན་གི་འདུག་ཨ། མིང་ཨ་ཡ་ཁོང་། མིང་། ག་རེ་ཟེར། སྲོལ་རྒྱུན་སྐོར་བྲོ་འདྲ་བྱས་ན། སྲོལ་རྒྱུན་སྐོར་བྲོ། སྲོལ་རྒྱུན་སྐོར་བྲོ་ཟེར་ནི་སུ་རེད་ལ། སྲོལ་རྒྱུན་སྐོར་བྲོ་ཟེར་མ་ལ་སྲོལ་རྒྱུན་སྐོར་བྲོ་དེ་ལ་འདྲ་སྐྱེ་སྟངས་ཆགས་པོ་འདྲ་འདུག་ཁོང་། དེ་རེད། སྲོལ་རྒྱུན་སྐོར་བྲོ་ཟེར་དེ་ལ་ཡག་པོ་འདྲ་འདུག་ཁོང་གཉིས་ལ་མིང་ཚ་པོ་འདྲ་དེ་འདྲ་ཡག་པོ་ཅིག་བཏགས་དགོས་འདུག་མ་གཏོགས་ཡང་ཁ་རུ་སྒྱུ་རྩལ་དེ་100%ཡོད་རེད་བ་ཁོང་རྣམས་ནི། སྲོལ་རྒྱུན་སྐོར་བྲོ་རེད་བ། ཨོ་ལེ། དེ་མ་ཡིན་པ་མིང་། རི་དགའ་དར་མཚོ་ཟེར། ཡ་ད་རི་དགའ་དར་མཚོ་ཕར་བཏགས་མ་རེད་ལེ། དེ་ཡག་པོ་འདུག་དེ་མ་ཡིན་དེ་དཔེ་ཡག་པོ་འདུག་རི་དགའ་དར་མཚོ་རེད་བ། ད་ངས་མ་འདྲེས་ན་རི་དགའ་དར་མཚོ་ཟེར་ནས་ཚང་མས་བག་ཆགས་ཡག་པོ་བཞག་འདུག་བ། དེང་སང་ད་དེ་འདྲ་ཅིག་ཕར་རྒྱབ་ཡོད་ན་ཁྱེད་གཉིས། ཨོ་རེད་ད་ལྟ་ཡིན། ཡ་ཁོང་གཉིས་དང་པོ་མི་མཐུན་ཡོད་དགོས་ར་དེ་འདྲ་ཅིག་འགྲིག་ག་འགྲིག་དང་འགྲིག་འགྲིག་དང་འགྲིག་ད་རྒན་རི་དགའ་དར་མཚོ་གཉིས་ནི་ད་ང་ཚོ་བོད་མདོ་དབུས་ཁམས་གསུམ་ལ་ཤིན་ཏུ་ལས་ཀྱང་སྐད་གྲགས་ཆེ་བའི་གི་ད་བོད་གི་འཚོ་བ་དེ་ཤུལ་ཡིན་ན་རེད། བོད་གི་བླ་མ་མང་པོ་ལ་བསྟོད་གླུ། བོད་གི་ལོ་རྒྱུས་ལ་བསྟོད་གླུ་ལེན་མྱོང་དེ་འདྲའི་གི་ད་སྐད་གྲགས་ཆེ་ནི་མི་གི་ལྟ་བ་དང་ངོ་མ་སེམས་ཐག་དགའ་པོ་སྤྲོ་བོ་འདུག་ག་གི། ལགས་སོ་ལགས་སོ། རེད། རི་དགའ་དར་མཚོ་ཟེར་དེ་ནི་ཕ་ཁོ་ཚང་མ་འདུས་དུ་ཡོད་རེད་བ་ད། རི་དགའ་དར་མཚོ་ཁོང་གི་ད་འདི་ནས་འདྲ་ཡོང་གི་འདུག་བ། ཚང་མས་ཡག་པོ་གཟིགས་དགོས་བ། འདི་ན། ཡ་ཡག་པོ་མཐོང་གི་འདུག་བ། ཡག་པོ་མཐོང་གི་འདུག་བ། ད་དངོས་གནས་ཡ་མིང་ཡག་པོ་བཏགས་ད་ལེ་དེ་རིང་། ད་ངོ་མ་དེ་རིང་སེམས་པ་སྤྲོ་མོ་སྤྲོ་ཞིག་ད། སྤྲོ་བྱུང་བ། ཨོ་ཡ། ད་དེ་མིང་དེ་100%རེད། ད་ཁོང་གི་འདྲ་ཡོང་དོ། ར་བྲིས་ཚར་དེ་ཁོང་གི། ཚང་མས་ཇུས་འགོད་ཡག་པོ་ཅིག་སླེབས་ཤོག་ཨ། ཨོ་ལེ། ཇུས་འགོད་སླེབས་མི་ཉན་ཡོང་ན་ཇུས་འགོད་ཡག་པོ་ཅིག་སླེབས་ཤོག་ད། ད་རིང་མིང་དངོས་གནས་ཡག་པོ་བཏགས་འདུག་རི་མ་རེད་ཟེར་ཏེ་ཁོང་རྣམ་པ་ཚོ། རེད་རེད། ད་ཅི་རེད་ཡ། རེད་རེད་ལ་དགའ་ཟེར་ན་ཆོག་ད། རི་དགའ། ཨོ་ཡ། དེ། ཁྱེད་རྣམ་པ་ཚོས་ཇུས་འགོད་ཡག་པོ་ཅིག་སླེབས་ཤོག་ཐད་གཏོང་དུ་ཇུས་འགོད་ཡག་པོ་ཅིག་ཨོ་ལེ། ཡག་པོ་མཐོང་གི་འདུག་བས། ཡག་པོ་མཐོང་གི་འདུག་ཐད་གཏོང་ནང་ཡག་པོ་མཐོང་གི་འདུག་མཐོང་གི་འདུག་ན་ཚང་མས་མཐོང་གི་འདུག་ཟེར་ཡི་གེ་ཅིག་རྒྱག་རོགས་གནང་། རི་དགའ། ར་གུ་གུ་ར་ས། ད་རི་དགའ་ཟེར་དེ་འདྲ་བྲིས་ཀྱི་ན་རི་དགའ་ཟེར་འདྲ་ཡི་འདུག་བ་ད། ས་དེ་སྐུང་ཡིག་བྱས་ན་ཆོག་ས་འདུག་ཁོང་རྣམ་པ་ཚོ་ལ་ལ་གི་ས་འདྲ་གི་འདུག་ཟེར་ཏེ། ཨ་ལ། རི་ལ་དགའ་ཟེར་ནས་བྲིས་དགོས་ཟེར་ཏེ། ད་ས་དེ་ན་སྐུང་ཡིག་བྲིས་གི་ཅི་སྐྱོན་ས་མ་རེད་བ། ད་འདི་དེ་ཡག་པོ་དྲང་མོ་བྲིས་ཚར་ད། ད་འདི་དེ་འདྲ་རེད་འདུག་ཟེར་མང་པ་ཅི་ཡ་ཁོང་རྣམ་པ་ཚོ་ཡི་གེ་ཅིག་འདྲ། ད་འདྲ་ཡིན་འདུག་འདི་འདྲ་ཡིན་འདུག་ཟེར། འདྲ་ཡིན་འདུག་ཟེར་འདྲ། ས་ཡོད་མ་རེད། ཁོང་གི་ས་མི་དགོས་ཟེར། ཨོ་ཡ། ས་མི་རྒྱག་ར་རེ་རྒྱག་ཡོང་། ད་དེ་འདྲ་རེད་འདུག་རི་ག་ཟེར་ནས་ཤེད་ཀྱི་རྒྱབ་ཕར་སྐྱོར་ཤོག་ཨོ་ཁོ་གཉིས་གཉིས་ཀ་ཆ་ལ་འགྲིག་ཨོ་ད་ཅི་མི། ཁོ་གཉིས་ཆ་ལ་ཨོ་ཁོ་གཉིས་ཆ་རེད་བ། ཆ་ལ་འདྲ་ཡོང་རེད་རི་ག་ད། ད་ཡི་གེ། ཨོ་ད་དེ་འགྲིག་གི་འདུག་ཟེར། ཨོ་ཡ། རི་ག་དང་དང་ཚོ་ད། ཨོ་ད་བྲིས་ཚང་ད་གས་ཡོད་མ། རི་ག་དང་ཚོ་ཟེར་ཕ་ཆ་ལ་རྒྱག་ཡི་གེ་ཅིག་ནས་ཡག་རོ་བ། དང་དེ་དེ་དེ་ན་ཐེག་འདུག་དེ་ཡག་པོ་འདྲ་མི་འདུག་ཐད་ཀར་རི་ག་དང་ཚོ་ཟེར་ནས་ཕར་རྒྱག་ཡོད་འདི་དེ་ཡག་པོ་ཡོད་རེད་ལེ། ད་ལྟ་རྒན་རི་ག་ག་མཐོང་འདུག་ཡོད་ཀྱི་རེད། མ་ཡིན་ཏེ། རེད། རེད་རི་ག་དང་དང་ཚོ་ཁོ་གཉིས་སྤྲོ་ལས་ཚེ་ལོང་གི་རེད་གས། སྤྲོ་ལངས་ཀྱི་མ་རེད། ཁྱེད་གཉིས་འདི་ཆེད་དུ་དེ་འདྲ་བལྟ་ཡོད་རེད་བ། ཨོ་རེད། ཁོ་གཉིས་མིག་དཔེ་ལྟ་ནས་སྤྲོ་ལངས་གི་མ་རེད་ད། ཨོ་རེད་དེ་རེད། མིག་དཔེ་ལྟ་བ་ཡག་པོ་རེད། ཡག་པོ་ཡོད་རེད་བ། ཨོ་ཡ་ཡག་པོ་མཐོང་གི་འདུག་བ་ཐད་གཏོང་ནང་ལོགས་ནས། ས་དགོས་མ་རེད་ཟེར། ས་བུ་ཡོད་ཟེར་ཐད་གཏོང་ནང་ནས་རྒྱག་ད། ས་འགྲོ་མི་དགོས་ཟེར། ད་ས་དེ་བྲིས་ཡོད་མ་རེད། ད་ཏག་ཏག་འདྲེན་འདུག་ཨ། འོ་ཡ་ད་ཁྱེད་རྣམ་པ་ཚོ་ཇུས་འགོད་ཡག་པོ་ཅིག་སླེབས་ཤོག་ད་ཏག་ཏག་ཁྲི་ཅིག་ཕལ་ཆེར་སླེབས་འགྲོ་ས་རེད། ཡ་རི་ག་དང་ཚོ། ཡ་པར་ཅིག་རྒྱག་རོགས་ཨ། ང་ཚོ་པར་ཅིག་རྒྱག་རི་ག་དང་ཚོ། འདི་ན་ལངས་ཀྱི། ཡ་ཐད་གཏོང་ནང་ཡག་པོ་མཐོང་གི་འདུག་ཨོ་འདི་ན་ཚ་ཡོང་གི་འདུག་ཨོ་ཁྱེད་འདི་ན། ཨོ་ཁྱེད་གཉིས་གསུམ་ཟེར་དུས་པར་ཡག་པོ་ཅིག་རྒྱག་ཤོག་ཁྱེད་རྣམ་པ་ཚང་མ་གི། ཨོ་ཡ། གྲ་སྒྲིག་ཚར་སོང་། རི་ག་དང་ཚོ་གཅིག་གཉིས་གསུམ། ཡ་ཡ་ད་འགྲིག་འདུག་ཡ། ད་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཟེར། ད་དེ་རི་ག་དང་ཚོ་དེ་ནམ་རྒྱུན་ཞབས་བྲོ་རྒྱག་དེ་རྒྱབ་ལོགས་ལ་དེ་རྒྱབ་ནས་ཡག་པོ་འདུག་བ། རྒྱབ་ལོགས་ལ། དེ་ད་ལྟ་དེ་ཚེ་མ་དེ་འདྲ་ཅིག་བཞག་མ་ཐུབ་དེ་རླུང་ཕ་ཆགས་དེ་ཡོང་། རྗེས་མ་ཞབས་བྲོ་རྒྱག་ཡོང་རེད་བ་རྒན། ཨོ་རེད། རི་ག་དང་ཚོ་སེ་རྒྱབ་ལོགས་ལ་དེ་འདྲ་ཅིག་རྒྱབ་ད་དཔེ་ཡག་པོ་ཡོད་རེད། ཨོ་རེད། ཨོ་ལེ། ཨོ་ཁོ་གཉིས་ཆོས་དབྱིངས་དེ་ཡ་ད་ལྟ་དེ་གཅིག་ལོག་རྫོང་ནས། ཁོང་དེ་ཡ་ཆ་ལ་རྒྱག་གི་དོ་ཁུར་ལས་ཁོ་ཚང་མ་དོ་ཁུར་ལོག་དགུ་གཉིས་ཚང་མ་དོ་ཁུར་ལས་ཁོ་ཅིག་གས་ཡོང་མ་རེད་བ། འདི་ཐད་གཏོང་ན་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་བརྒྱ་ཆ་100་ཐམ་པ་འདི་འདྲ་ཅིག་དོ་ཁུར་ལས་ཤོག་ཅིག་ལྟོས་དང་། འདི་ཚོ་ཚང་མ་ལ་དོ་ཁུར་འདི་འདྲ་ཅིག་དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་ཅིག་བཟོ་རོགས་གྱིས། འདི་ཚོ་ཚང་མ་ལ་འོ་ལེ། དོ་ཁུར་ལས་མི་ཉན་ཡོད་ན་དོ་ཁུར་ཅིག་ལས་རོགས་གྱིས། འོ་ཡ། ད་ཁོང་གི་བྲིས་ཀྱི་འདྲ་རུ་བ། སུ་ངས། ཅི་ཅུང་མ་རེད། ཁོང་དེ་བརྒྱ་ཆ་100་ཐམ་པ། སྤྱི་ཚོགས་ཡོད་མི་རུ་བ། དེ་གས་ཡོང་མ། སྤྱི་བཏང་ཡི་གེ་ཤེས་རོ། ད་ཡི་གེ་པ་འདང་ལས་ཚུལ་ལས་ཚུལ་ཤེས་རེད་ང་ཚོ། ཨོ་ལགས་སོ། ཕྱི་ནང་གི་དེའི་ནང་ལ་དེ་ཅི་འདྲ་ཚུལ་བྲིས་གི་ཤེས་ད་ཧ་གོ་མི་འདུག་ཧ་གོ་མི་འདུག་དེ་རེད་ཡ། ཁ་མི་ཁོང་གི་ཕ་ཅི་འདྲ་ཤེས་ཀྱི་རེད། ང་ཡི་གེ་འདོན་མྱོང་ཡོད་མ། ཁོང་ངོ་མ་ད་མོ་རང་གི་མི་ཡག་པོ་བྲིས་ཤེས་རེད་ད། དེ་རེད། ཁ་ཡོད་མ། ཅི་ཟེར་གི་རེད་ཚུལ་ད་མཐའ་བྱང་བ་བཞག་ལོ། རེད་རེད་རེད། བྲིས་མ་ལག་ན་ཡང་། ད་ཁོ་ངོ་མ་གཟབ་ཆུང་ཆུང་སོང་མཐའ་བྱང་བ་དེ་ལ་ཡ། རེད་རེད་རེད། དེ་འོང་ཡི་གེ་བྲིས་གི་ན་དཀའ་ལས་ཁག་པོ་འདུག་ཨོ་ཡ། ད་ཡང་ཁོང་རྣམ་པ་ཚོ་བྲིས་འདྲི་ཉན་འདུག་ད་རི་ག་ད་ཚོ་སེམས་ཅན་འདྲ་རོ། ས་ག་ད་ཅིག་ད་མཁས་པ་མང་པོ་འཛོམས་འདུག་ཤི་ས་མི་འདུག་བ། ཁྱེད་རྣམ་པ་ཚོ་བྲིས་འདྲི་ཉན་ཡོད། བྲིས་འདྲི་མོ་ལ་བྲིས་འདྲི་མོ་ན། བྲིས། ག་རེ་ཟེར། ཁོང་འགྲོ་གི་ཟེར། དེ་ཚོ་གོ། རི་ག་ད་ཚོ་ཟེར་ན་བྲིས་ན། ཆོག་ས་ཨ་རེད་ལ། ལགས་སོ་ལགས། ཨོ་ཡ། རི་ག་བྲིས་ཚར་དེའོ། དེ། རི་ག་བྲིས་ཚར་དེ། མཐོང་ གི་འདུག་བ། ཚང་མས་མཐོང་གི་འདུག་དོ་ཁུར་སླེབས་མི་ཉུང་ན་ཁོང་རྣམ་པ་ཚང་མ་འདི་འདྲ་ཅིག་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས་ཨ། སྟོང་ཚོ་ཅིག་སླེབས་དགོས་རེད་བ། དོ་ཁུར་འོ་ལེ། ཚང་མར་དོ་ཁུར་རི་ག་དམ་ཚོ་རེད་བ། འོ་ཡ། ད་རི་ག་དམ་ཚོ་རྐྱང་རྐྱང་ཕར་བསྒྲིགས་དགོས་ཁྱེད་གཉིས། འོ་རེད། འདི་འདྲ་ཁྱད་ཆོས་ཆེན་པོ་འདུག་བ། ཁོང་རྣམ་པ་ཚང་མ་གི་བྲིས་ཀྱི་སྒྱུ་རྩལ་ངོམ་རྒྱུ་ན་གནད་འགག་མི་འདུག་ཡ། ཁྱེད་ཡང་ཁྱེད་གཉིས་མ་ཡིན་དུ་ན་གཅིག་བྲིས་ཚར་ཏེ་པར་རྒྱག་དགོས་རེད་བ། པར་རྒྱབ་ཚར་ཏེ་ཡག་པོ་མཐོང་གི་རེད་ཡ། ཁོང་འདི་ན་མ་ཕེབས་ཏེ། ཡ་ཁོང་རྣམ་གཉིས་འདི་འདྲ་ཅིག་བཟང་ཡོད་འདྲ་ཡི་འདུག་ཡ། རི་ག་དམ་ཚོ་ཡ་ཏོག་ཙམ་མཐོ་ན་ཅུང་མི་འདའ། ཐད་གཏོང་ན་མཐོང་གི་འདུག་བ། གཅིག་གཉིས་གསུམ་ཡ། རི་ག་དམ་ཚོ་པར་ཡག་པོ་ཅིག་རྒྱག་རོགས་གྱིས། དེ་བྲིས་དེ་ཁྱད་ཆོས་ཡག་པོ་འདུག་འོ་ཡ། དེ་ཡང་ཉ་རྗེས་མ་ཞབས་བྲོ་རྒྱག་ཡོང་རོགས། རྒྱབ་ལོགས་ལ་དེ་ཅི་ད་དཔེ་ཡག་པོ་ཡོད་རེད། ད་རི་ག་དམ་ཚོ་འདྲ། ཁོང་རྣམ་པ་ཚོ་དེ་མ་ཡིན་པ་བྲིས་བྲིས་ན་ཆོག་རེད། བྲིས་འབྲི་ཉེན་ཡོད། ཁོང་ཨ་ལ། སེམས་བཟང་སྐྱེས་ཟིན། ལགས་སོ། སེམས་བཟང་ན་ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་གི་ཐོག་ཧ་ལས་འབོད་སྐུལ་ཆེན་པོ་བྱས་སོང་། ཡ་ཡ་བཀའ་དྲིན་ཆེ། ཨ་ཡ་བཀའ་དྲིན་ཆེ། སྐད་ཡིག་དེ་ཐོག་ཤུགས་རྒྱག་རྒྱུ་བཀའ་དྲིན་ཆེ། ལགས་སོ་ལགས་སོ། ང་ཁ་རུ་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་བཀའ་དྲིན་ཆེ་ཨ། ཁྱེད་བྲིས་འདྲ་ཤེས། ངས་བྲིས་ད་ལྟའི་ཆ་དེ་ཡག་པོ་ཡོད་མ་རེད། གལ་ཡོད་མ་གཅིག་བྲིས་གནང་དང་ཁོང་བསམ་བློ་ཡག་པོ་འདུག་བ། ཡ་ཡ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། རི་ག་དམ་ཚོ་བྲིས་ཡོད་ལ། དེ་ཁོང་རི་ག་དམ་ཚོ་རྐྱང་རྐྱང་ཡིན་རེད། རེད། ཡ། ཁོང་མཁས་པ་རེད་ད་དེ། བྲིས་100%འདྲ་གི་མ་རེད་ད། དམ་ཚོ་རེད་ད། དམ་ཚོ་ཞབས་བྲིས་ཤོག་ད་ཅི་ཅི་འོང་མ། ཕལ་ཆེར་བྲིས་དེ་ཤོང་གི་མི་ད་ལེ། དེ་ན་བྲིས་འབྲི་ས་རྒྱ་ཆེན་པོ་འདུག་ཨོ་ལགས་སོ། ཡ། དེ། ཨོ་ཡ་བཀའ་དྲིན་ཆེ་ཨ། ཁོང་དཔེ་མི་སྲིད་ཡག་པོ་བྲིས་ད། ཡ། དེ་རི་ག་དམ་ཚོ་དེ་དེ་འདྲ་ཅིག་ག་འདྲ་བཀོད་དགོས་ས་དེ་ཡག་པོ་ཤེས་ས་མི་འདུག་ཁྱེད་རྣམ་པ་ཚོས་ཇུས་འགོད་ཡག་པོ་ཅིག་སླེབས་རོགས་གྱིས། ཐད་གཏོང་དུ་ཇུས་འགོད་སླེབས་མི་ཉན་འདུག་ན་ཇུས་འགོད་ཅིག་ཨ་ནི་ཆ་རྐྱེན་ཡོད་མཁན་དག་གི་མི་གྲངས་འཛིན་བཟང་ཅིག་སླེབས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་སླེབས་ཡོད་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། དེ་བྲིས་དེ་ལ་དགའ་བཞིན་ཡོད། ཡག་པོ་འདུག་དགའ་བཞིན་ཡོད། ཨོ་ཡ། ཡ། དེ་པར་ཅིག་རྒྱབ། ཁོང་རྣམ་པ་ཚོ་པར་ག་རེ་ཉར་ཚགས་བཟོ་འགྲོ་རོགས། ཁྱེད་གཉིས་སང་ཉིན་ཞབས་བྲོ་རྒྱག་ཡིན་དུས་རྒྱབ་ལོགས་ལ་ག་རེ་རྒྱབ་ན་ཡག་ས་རེད། གཅིག་གཉིས་གསུམ་ཡ། ཁོང་གཉིས་པར་ཡག་པོ་ཅིག་རྒྱག་རོགས་གྱིས། ཨོ་ལེ། ཨོ་ཡ་ད་འགྲིག་སོང་། ཡ། བྲིས་སྣེ་ཁ་མང་པོ་བྲིས་ཚར་འདུག་བ་ད། སོང་། ད་དུང་འབྲི་རེད། ཡ་ཁོང་རྣམ་པ་ཚོ་བྲིས་འབྲི་ཉེན་ཡོད། རྒྱབ་ལོགས་བྲིས་འབྲི་ཉེན་ཡོད། བྲིས། ཁོང་གི་ལགས་སོ་ལགས་སོ་ཡིན། ཅི་བྲིས་ཀྱི་རེད། རི་ག་དམ་ཚོ་ཡིན། ཨོ་ཡ། རི་ག་དམ་ཚོ་བྲིས་ཨ། ཨོ་ལ། འདི་ན། ཡིག་ནོར་བྲིས་མ་ཡིག་སྐོགས་བྲིས་མ་ཤེས། ཨ་ལ། ཡིག་ནོར་བྲིས་ཀྱི་ཡིན། ཡིག་ནོར་ཨེ། ཡིག་ནོར་ཅུང་མ་རེད་ཅུང་མ་རེད། ཐད་ཀར་ཡིག་ནོར་ཟིན་དོགས་ཟ་ཆེན་པོ་བཟོས་འདུག་ན་དེ་ནས་མང་པོ་གི་རྗེས་མ་བེད་སྤྱོད་བཏང་མ་ར་འབྲི་ཐུབ་མ་རེད། ཡི་གེ་འབྲི་ཐུབ་མཁན་རེ་རེ་གཉིས་རེ་མ་གཏོགས་ཡོང་གི་མ་རེད། ཁོང་རེད་ད་རེད། རི་ག་དམ་ཚོ་100%་འདྲ། ཡ་རྙིང་མ་ཁྲི་བརྒྱ་སླེབས་འགྲོ་འདུག་ཡ་ཡིན་གཅིག་མིན་གཅིག་རྙིང་མ་དེ་ཁྲི་བརྒྱ་ཡ་གཅིག་སླེབས་རོགས་གྱིས།